ངོ་ཤེས་ཀྱི་རེད་བ། རྩིས་པའི་རྒན་ལགས་ཡོད་བ། རྩིས་པའི་རྒན་ལགས་ང་གཉིས་སྐད་ཆ་ཤོད། ཤམ་བྷ་ག་པར་རེད་ཟེར་ལབ་ཡིན། ཨ་ནི་ཤམ་བྷ་ལ་ཅིག་སོག་ཡུལ་ནས་ཕར་བྱས་ནས་བྱང་ལ་འགྲོ་ཙ་ནས་ཨ་ནི་གངས་རི་ཞེ་པོ་དེ་འདྲ་ཡོད་རེད། ཨ་ནི་གངས་རི་དེ་ཚོ་མར་འདུག་ཤ་ཚོ་རེད་ད། གངས་རི་བཤངས་ནས་ཅིག་འགྲོ་ཡག་གི་འབད་རྩོལ་བྱེད་པའི་ཁ་ཐུག་ལ་མར་གངས་རི་གངས་དགའ་རབ་མར་བཤངས་ཚར་ན་ཡང་དོམ་མིན་ན་ཅིག་སེམས་ཅན་ནག་པོ་ཅིག་ཡོང་བྱས་ཨ་ནི་ཁ་ཞེ་པོ་ཞིག་བབས་བྱས་ཡང་ལམ་ཁ་དེ་འགག་འགྲོ་བ་རེད། ང་དེ་འདྲ་བཤད་སོང་། ཤེས་སོང་། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཤམ་བྷ་ལ་འགྲོ་ཡག་གི་ལམ་ཡིག་ཡོད་རེད། འོ་ད་དེ་ཡི་དེ། ཐུགས་རྗེ་ཆེ་ཟེར་ནས་བཞག་བཞག་རེད་མ་གཏོགས་ཡིད་ཆེས་ཁྱོན་ནས་མེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ངས་ལ། ཤམ་བྷ་ལ་ག་པར་ཡོད་མེད་དེ་བཤད་ཡག་སྐད་མ་རེད་ལ། ཨ་ནི་རིགས་ལྡན་25། དེ་སྔོན་མ་ང་ད་ང་ཚོའི་དེ་ཡོད། རྒན་དབང་འདུས། ད་འཁྲུལ་པ་རྣམ་པར་བ། རེད་བ། རྒན་ངས་དབང་འདུས་དེ་ཟེར་ལབ་མྱོང་། ཨའོ་དེ་ཤམ་བྷ་ལ་དང་ཨ་ནི་རིགས་ལྡན། ཆོས་རྒྱལ་དུས་དང་རིགས་ལྡན་25ཟེར་ནས་གཞུག་གུ་རིགས་ལྡན་ཨ་ནི་དྲག་པོ་འཁོར་ལོ་ཅན་ཕེབས་ཡག་དེ་བྱས་ནས་ཨ་ནི་ཀླ་ཀློ་བཏུལ་གྱི་རེད་ཟེར་དེ་ཕལ་ཆེར་རྒྱ་གར་ནང་གི་ནང་པ་ཚོ་ཨ་ནི་ཡུལ་མེ་ཁ་ནས་ཡོང་བསྡད་པའི་ཨ་ནི་ད་ཀླ་ཀློ་ཚོ་ཕལ་ཆེར་འདིར་ཁ་ཆེར་ཤག་དེ་ཙང་ཨ་ནི་ཁ་ཆེ་ད་ནང་པ་ཚོ་མང་ཞིག་གཏོར་བཤིག་ཞེ་པོ་ཞིག་བཏང་བྱས་ཡོད་པའི་ཁ་ཐུག་ལ་ནང་པ་པའི་སེམས་ཤུགས་ཆག་དུས་ཨ་ནི་ནང་པའི་སེམས་ཤུགས་མ་ཆག་ཡག་དོན་དག་ལ་ཨོ་མ་འོངས་པ་ལ་ཡ་ཨ་ནི་ཤམ་བྷ་ལ་ནས་རིགས་ལྡན་དྲག་པོ་འཁོར་ལོ་ཞིག་ཕེབས་ནས་ཨ་ནི་ཀླ་ཀློ་བཅོམ་གྱི་རེད་ཟེར་ནས་ད་ག་སེམས་གསོ་སོར་ཞིག་ལབ་འདྲ་ཟེར་ངས་དེ་འདྲ་ཁྲི་བ་ལ་ཞུ་མྱོང་ངས་དེ། བྱས་ཙང་ག་དེ་འདྲ་ཡིན་དུས་སྐད་ལ་ཤམ་བྷ་ལ་ག་པར་ཡོད་རེད། ཨ་ནི། འདི་པཎ་ཆེན་དཔལ་ལྡན་ཡེ་ཤེས་ཤམ་བྷ་ལའི་ལམ་ཡིག་ཡོད་རེད། ལམ་ཡིག་འདི་གཞི་བཞག་བྱས་ཅིག་བཙལ་ག་རྒྱུག་ད། ཤེས་སོང་། ཨ་ནི་མི་རིགས་ལྡན་མཇལ་བྱས་འདི་བྱུང་སོང་ན་ཨ་ནི་ངས་དུས་འཁོར་དབང་ཆེན་བྱས་ཀྱི། ཤེས་སོང་། དེ་གྲལ་ལ་སྐད་ཡོད་པ་རེད། དུས་འཁོར་དབང་ཆེན། ང་རང་ཚོ་མི་མང་པོ་ཅིག་གིས་མི་དུས་འཁོར་དབང་ཆེན་ཡོད་རེད་ཟེར་ལབ་དུས་གཞན་དག་ཕར་བཞག་ནས་རྡ་རམ་ས་ལའི་ཚོང་པ་ཚོས་ང་ཡང་དེ་འདྲ་ཟེར་གི། ཨ་ནི་དུས་འཁོར་དབང་ཆེན་བྱེད་རོགས་བྱེད། གང་ཡིན་ན་ཁོ་ཚོ་ཚོང་ཡག་པོ་ཡོང་གི་མ་རེད་པ་ད། དུས་འཁོར་དབང་ཆེན་ཟེར་ནས་མིའི་ཅིག་སྐད་གྲགས་ཆེན་པོ་རུ་ཆགས་བྱས་འདི་རེད་མ་གཏོགས་ངོ་ཐོག་དུས་འཁོར་གྱི་ཨ་ནི་ཐུགས་དཀྱིལ་གྱི་བདག་བསྐྱེད་བསྟོད་དགོས་བྱུང་ནས་ལས་སླ་པོ་ཡོད་མ་རེད། སྐུ་གསུང་ཐུགས་ཡོངས་རྫོགས་ཀྱི་བདག་བསྐྱེད་བསྟོད་ཡག་ཞེ་དྲག་ཁག་པོ་རེད། ངས་གོང་ནས་སྐུ་མདུན་གྱིས་གསུངས་པ་གི་ཉན་དུ་བཀོད་པ་ནང་བཞིན་དུ་ང་རང་འདྲ་བོ་ཡིན་པ་ཡིན་ན་སྐུ་མདུན་གྱིས་གསུངས་པ་དེ་དངོས་གནས་བདེན་པ་རེད་བསམ་གྱི་ཡོད། གང་ཡིན་ཟེར་བ་ཡིན་ན་ཤམ་བྷ་ལ་ཟེར་ཡ་དེ་གལ་སྲིད་སོག་པོ་གི་བྱང་ཕྱོགས་ཀྱི་བྱང་ཕྱོགས་ཡིན་པ་ཡིན་ན་དེ་ནི་ད་ལྟ་ར་ཤི་ཡ་གི་ས་ཆ་ཆེས་གྲང་ས་གི་སི་བི་རི་ཡ་ཟེར་ཡ་དེ་འཁེལ་གྱི་འདུག་བ། དེ་ནས་ཕར་འགྲོ་བ་ཡིན་ན་དེ་ནས་རྒྱ་མཚོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཤམ་བྷ་ལ་ཟེར་ཡ་དེ་སྤྱིར་བཏང་གི་གནམ་གཤིས་ཆེས་གྲང་ས་གི་ད་ལྟ་དེ་སི་བི་རི་ཡ་ཟེར་ཡ་དེ་མིན་པ་གསལ་བོ་རེད། གང་ཡིན་ཟེར་བ་ཡིན་ན། གལ་སྲིད་དེ་ཡིན་པ་དབང་དུ་བཏང་བ་ཡིན་ན། དེ་བ་ལ་སངས་རྒྱས་ཀྱི་ཆོས་ནང་པ་གི་ཆོས་དེ་དར་ཡོད་མ་རེད་བ། ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ནའང་གནམ་གཤིས་དཔེ་གྲང་མོ་རེད། ཉི་མ་མར་ཆེན་གཉིས་པའི་སྐབས་དེ་བ་ལ་ཡིན་པ་ཡིན་ནའང་འཇར་མ་ནི་གི་དམག་མི་དེ་ཚོས་ཨུ་རུ་སུ་གི་ཟིན་ནས་གི་དེ་ནས་ད་ལྟ་ས་ཆ་གྲང་ས་དེ་བ་ལ་བཏང་ཡོད་རེད་བ། གང་ཚེ་ནས་གི་མི་མང་པོ་ཞེ་པོ་ཅིག་ཆར་ཤི་དང་ལྟོགས་ཤི་དེ་ཡོད་རེད། ད་ག་ནང་བཞིན་དུ་སི་ཏཱ་ལིན་སྐབས་སུ་བ་ལ་ཡིན་པ་ཡིན་ནའང་། གུང་ཁྲན་ཏང་ལ་རྒོལ་མཁན་ཁོ་རང་ལ་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོས་ད་ལྟ་དེ་སི་བི་རི་ཡ་ལ་རྒྱང་ཕུད་བཏང་ཡོད་རེད། ད་ས་ཆ་དཔེ་གྲང་མོ་རེད། ད་སྔོན་མ་ང་ཚོ་བོད་པ་གི་རྒྱལ་པོ་དེ་ཚོ་ལ་ངོ་རྒོལ་བྱེད་མཁན་དང་བོད་པ་གི་ནང་ལོགས་ནས་ཀྱི་དཀའ་ངལ་འཕྲད་པའི་སྐབས་སུ་མང་པོ་ཞེ་པོ་ཅིག་ལྷོ་ཕྱོགས་མོན་པ་ཡུལ་དུ་བཏང་པ་རེད་ཟེར་ནས་ཀྱི་རྡོག་རྡོག་དེང་སང་གི་དེ་ཨ་རུ་ན་ཅལ་དེ་བར་ལ་གཏོང་གི་འདུག་ནགས་ཚལ་སྟུག་པོ་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་གང་ཡིན་ཟེར་བ་ཡིན་ན་ཧི་མ་ལ་ཡ་གི་ལྷོ་ཕྱོགས་ཁུལ་ཡོད་རེད་པས། ཆར་ཞོད་ཆེན་པོ་ནགས་ཚལ་སྟུག་པོ་རི་དེ་ཚོ་གཟར་མོ། གཅན་གཟན་དང་སྡིག་པ་ཅན་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མི་ཟེར་དེ་དུ་བ་རྒྱང་ཕུད་བཏང་པ་ཡིན་ན་ལས་སླ་བོ་འཚོ་ཡ་དང་གནས་ཡ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དུ་ར་ཤི་ཡ་དེ་ཚོ་ཡིན་པ་ཡིན་ན་མི་དེ་ཚོ་རྒྱང་ཕུད་ག་པར་གཏོང་གི་ཡོད་རེད་ཟེར་བ་ཡིན་ན་སི་བི་རི་ཡ་གཏོང་གི་ཡོད་རེད། ས་ཆ་དཔེ་གྲང་ས་སྡུག་ཤོས་དཔེ་དེ་མ་ནི་སི་གོ་ཐོས་འོག་གི་གྲང་ཚད་དཔེ་དེ། 70 80དེ་འདྲ་འགྲོ་ས་གི་ས་ཆ་གྲང་མོ་དེ་འདྲ་རེད་བ། དུ་བ་གཏོང་གི་ཡོད་རེད། ཡིན་པ་ཡིན་ནའང་སྐུ་མདུན་གྱི་ ཤམ་བྷ་ལ་ག་བ་ཡོད་རེད་ཟེར་ནས་གི་ད་སྐུ་མདུན་གི་དཔེ་དེ་བློ་འདྲི་ས་རེད་འདུག་དེ་འདྲ་གི་མི་གལ་ཆེན་པོ་ཞེ་པོ་ཅིག་ལ་སྐད་ཆ་དྲིས་པའི་སྐབས་སུ་ཁོ་རང་གི་ཤམ་བྷ་ལ་ཟེར་དེ་སོག་པོ་གི་བྱང་ཕྱོགས་བྱང་ཕྱོགས་རེད་ཟེར་ནས་གི་སྐད་ཆ་བཤད་འདུག་མ་གཞི་ད་ངོ་ཆ་ནས་གི་ཤམ་བྷ་ལ་ཟེར་དེ་ཁོ་རང་གི་ག་བ་ཡིན་ན་ཧ་གོ་མི་འདུག་ད་ག་ནང་བཞིན་དུ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤམ་བྷ་ལ་འགྲོ་ས་གི་ལམ་ཡིག་ཡོད་རེད་ཟེར་ནས་གི་དེ་འདྲ་ཅིག་གསུངས་ཡོད་པ་ཡིན་ན་ཡང་། ད་ངོ་ཆ་ནས་གི་དེ་ཁོ་རང་གི་ཚོད་དཔག་དང་ལྷ་སྒྲུང་དང་རྟོག་བཏགས་སྒོ་ནས་གི་ད་བཟོས་ན་འགྲིག་གི་ཡོད་རེད་བ། དེ་མ་གཞི་ད་ངོ་ཆ་ནས་གི་ཉན་ཡ་མེད་པ་དེ་སྐུ་མདུན་གྱིས་གསུངས་པ་ད་ག་ནང་བཞིན་དུ་རེད། སྤྱིར་བཏང་རྒྱ་གར་དེ་ཚོ་བྱང་ཕྱོགས་ཟེར་ན་མི་འདུག་ད་ཁོ་རང་ཚོ་གངས་ཏི་སེ་དེ་རྩ་ཆེན་པོ་བརྩི་གི་རེད་བ། གང་ཡིན་ཟེར་བ་ན་ད་ལྟ་དེ་གངས་རིན་པོ་ཆེ་དེ་ཁོ་རང་ཚོའི་སྐད་བརྩི་གི་རེད་བ། ད་དེ་ཀེ་ལ་ཤ་དེ་ཁོ་རང་ཚོའི་ལྷ་དབང་ཕྱུག་གི་གནས་ལ་བརྩི་གི་ཡོད་རེད། རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། གང་ཡིན་ཟེར་བ་ན་ད་ལྟ་དེ་གངས་དཀར་དེ་དང་དེའི་ཆུ་ཆེན་པོ་དེ་ཚོ་གངས་རིན་པོ་ཆེ་བརྒྱུད་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཧིན་དུ་དེ་ཚོ་ཆུ་བོ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཆུ་བོ་དེ་རྩད་གཅོད་བཏང་ནས་འགྲོ་བའི་སྐབས་སུ་ཆུ་བོ་གི་འགོ་ཁུངས་གངས་རིན་པོ་ཆེ་དེ་ཁོ་རང་ཚོས་ཧ་གོ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་གངས་རིན་པོ་ཆེ་དེ་དབང་ཕྱུག་གི་གནས་ཟེར་ན་མི་འདུག་དབང་ཕྱུག་གི་ཕོ་བྲང་ཟེར་ན་མི་འདུག་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་གང་ཡིན་ཟེར་བ་ན་སྤྱིར་བཏང་གི་རྒྱལ་པོ་ཡིན་ན་འདྲ་གི་འདུག་ཆོས་ལུགས་ཡིན་ན་འདྲ་གི་འདུག་དེ་ཚོ་ད་ངེས་མ་དང་ངེས་མ་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ཡིན་གཅིག་མིན་གཉིས་གི་ལྷ་སྒྲུང་ལ་སྐྱབས་བཅོལ་དགོས་ཀྱི་འདུག་ལྷ་སྒྲུང་། ངེས་མ་ང་ཚོ་བོད་པ་གཅིག་པོ་མ་རེད། རྒྱ་གར་གཅིག་པོ་མ་རེད། འཛམ་བུ་གླིང་ཚང་མ་དེ་འདྲ་རེད། ཐ་ན་བྱང་ཀོ་རི་ཡ་གི་སྲིད་འཛིན་དང་པོ་ཁིམ་ཇུང་སུན་འདྲ་བོ་ཡིན་པ་ཡིན་ནའང་ཁོ་རང་བུ་དེ་ཁོ་རང་གྲོངས་ནས་གཞུག་ལ་བྱང་ཀོ་རི་ཡ་གི་སྲིད་འཛིན་གྱི་བསྐོ་ཡག་གི་འདོད་པ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚུལ་དང་མཐུན་པ་ཅིག་ཡོང་བའི་ཆེད་དུ་ཀོ་རི་ཡ་གི་ད་གནས་ཁྱད་པར་ཅན། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀ་གི་རྩ་ཆེན་པོ་བརྩི་ས་གི་རི་བོ་ཆེན་པོ་པེ་ཏོ་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་བུ་དེའི་བླ་རི་ཡིན་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཙམ་སུ་མ་ཚད་ཁོ་རང་བུ་སྐྱེས་ས་དེ་རི་བོ་ཆེན་པོ་པེ་ཏོ་ཡིན་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ད་ངོ་ཆ་ནས་གི་སྐྱེས་ས་དེ་ར་ཤི་ཡ་རེད་ཟེར་གྱི་ཡོད་རེད། གང་ལྟར་ཀྱང་ཁོ་རང་ཚོ་ཡང་བསྐྱར་སྒྲུང་གསར་བ་ཅིག་བཟོས་ནས་གི་ཁིམ་ཁྱིམ་རྒྱུད་གི་ད་ལྟ་བླ་རི་ཟེར་ན་མི་འདུག་སྟོབས་ཤུགས་གི་རྒྱབ་རྟེན་ད་གཙོ་བོ་བཅོལ་ས་ཅིག་ག་བ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་རི་བོ་ཆེན་པོ་པེ་ཏོ་ཆགས་བསྡད་ཡོད་རེད། ད་ངོ་ཆ་ནས་གི་ཁོ་རང་ཚོ་ད་གུང་ཁྲན་ཏང་རེད། དམར་ཤོག་རེད། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ཆོས་ཟེར་ཡ་དང་ལྷ་ཟེར་ཡ་དང་ཀླུ་ཟེར་ཡ་ཁས་ལེན་ཡོད་མ་རེད་བ། ཡིན་པ་ཡིན་ནའང་ད་ཁོ་རང་ཚོའི་ལོ་རྒྱུས་སྒང་ནས་གི་ཁྲིམས་མཐུན་གི་བསྒྱུར་དགོས་པ་ཡིན་ན་དེ་ལ་སྤྱིར་བཏང་དྲག་པོ་གི་དམག་དང་སྟོབས་ཤུགས་གཅིག་པོ་གི་འདང་གི་མེད་པ་དེ་ཁོ་རང་ཚོས་ཧ་གོ་ནས་གི་གང་ཟེར་ནས་གི་ལྷ་སྒྲུང་གི་རྣམ་པ། ད་ཕྱི་ལོགས་ནས་གི་ཡིན་པ་ཡིན་ན་ལྷ་ཡིན་པ་ཡིན་ནའང་ཁིམ་ཇུང་གི་ད་ཁྱིམ་རྒྱུད་ཟེར་གོ་ག་ཁིམ་ཁྱིམ་རྒྱུད་ལ་དཔེ་དེ་མགོ་ལྕོག་འཛུགས་ཀྱི་ཡོད་རེད། རིན་ཐང་སྤྲད་ཀྱི་ཡོད་རེད། ཁོ་རང་ཚོས་མུ་མཐུད་དུ་ཀོ་རི་ཡ་གི་སྲིད་འཛིན་བྱེད་ཡ་གི་ད་ཆོག་མཆན་མ་གནང་གི་ཡོད་རེད་ཟེར་ནས་གི་ཁོ་རང་ཚོས་སྒྲུབ་ཀྱི་ཡོད་རེད། སྒྲུབ་ཀྱི་ཡོད་པ་ཙམ་སུ་མ་ཟད་ད་ལྟ་ཡིན་པ་ཡིན་ནའང་ཁིམ་ཇུང་ཨུན་ཁོ་རང་འདྲ་བོ་ཡིན་པ་ཡིན་ནའང་ད་རི་བོ་དེའི་སྒང་ལ་འགྲོ་ནས་གི་ད་དཔེ་དེ་དམག་སྦྱོང་བྱེད་ཡ་དང་རྟ་ཞོན་ཡ་དེ་ལ་འཛེག་ཡ། དེ་འདྲ་ཅིག་ཁོ་རང་ཚོ་དཔེ་དེ་སྟོབས་ཤུགས་དང་ངོམ་གི་ཡོད་རེད། དེ་སྤྱིར་བཏང་གི་འགྲོ་སྟངས་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ནའང་དེ་ད་ངེས་མ་མི་གི་མི་རྒྱུད་དེ་ཚོ་ད་དེ་ཁོན་ཟེར་ཡ་དང་འདྲ་མི་འདྲ་ལྷ་རེད་ཟེར་ཡ་འདྲ་བོ་དང་འདྲ་མི་འདྲ་ལྷ་རིགས་དང་འདྲ་མི་འདྲ་བསྒྱུར་གི་ཡོད་རེད་བ། གང་ཡིན་ཟེར་བ་ཡིན་ན་མི་ཟེར་ཡ་དེ་ང་མི་རང་བཞིན་གྱི་མི་གཅིག་ཡིན། སྤྱིར་བཏང་གི་མི་གཅིག་ཡིན་ཟེར་བ་ཡིན་ན་རིན་ཐང་སྤྲད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ལྷ་ཡིན་ཟེར་གི་ཡོད་རེད་ད། གང་ཡིན་ཟེར་བ་ཡིན་ན་མི་དེ་ཚོས་ཁྱོད་རང་མི་ཡིན་པ་ན་ང་མི་རེད། ངེད་གཉིས་གཅིག་པ་རེད་བ་ཟེར། དེ་འདྲ་ཡིན་པ་སོང་ཙང་ངས་ཁྱོད་རང་ལ་རིན་ཐང་སྤྲད་དགོས་ཡ་མི་འདུག་ཨ་ཟེར་གི་ཡོད་རེད། ད་ང་ལྷ་ཡིན་ཟེར། ཁྱེད་རང་ཚོ་མི་རེད་ཟེར་བ་ཡིན་ན་ང་ཁྱེད་རང་ཚོ་དང་བསྡུར་ཐབས་མི་འདུག་ཁྱེད་རང་ཚོ་ལས་ཀྱང་ཡག་ག་རེད་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེའི་བསམ་བློ་གི་རིག་པའི་གཞུང་ལུགས་ལ་མི་འདུག་རྒྱབ་ལྗོངས་དེ་ཁུར་ནས་གི་ཁོ་རང་ཚོ་ལྷ་སྒྲུང་སྒྲིག་གི་ཡོད་རེད། གཞན་པ་དགོས་གི་མ་རེད། ཆེ་གི་ཡིན་པ་ཡིན་ནའང་ད་ཁོ་རང་ཚོ་ཐེངས་དང་པོ་གི་རྒྱལ་ཁབ་གི་དབུ་བརྙེས་ས་དེ་རི་པི་ཟེར་ཡིན་ཟེར་ནས་གི་དེ་འདྲ་གི་ལྷ་སྒྲུང་གི་གཏམ་རྒྱུད་ཅིག་བསྒྲིགས་ཡོད་རེད། དེ་ཚོ་ཚང་མ་འོ་དུས་རབས་18་དང་19་ནང་བཟོ་རྒྱུ་ད་གསར་བ་ཟེར་ནས་བཟོ་རྒྱུ་རེད། ལྷ་སྒྲུང་གི་གཏམ་རྒྱུད་ཡིན་པ་ཡིན་ནའང་བྱང་ཀོ་རི་ཡ་གི་ད་གསར་བ་དེ་དུས་རབས་20་བའི་ནང་བཟོ་རྒྱུ་རེད་བ། ཨོ་དེ་འདྲ་གྱི་ཁོ་རང་ཚོས་ལྷ་སྒྲུང་བཟོས་ནས་སོ་སོ་ཚུལ་མཐུན་བཟོ་གི་ཡོད་རེད། ད་འདི་འདྲ་བྱས་ནས་གི་ཞིབ་འཇུག་བྱས་ནས་གི་དཔྱད་པ་ཡག་པོ་བཏང་ནས་གི་ཡོང་པ་ཡིན་ན་སྐུ་མདུན་གི་གསུང་བ་ད་ག་ནང་བཞིན་དུ་རེད་འདུག་བ། ད་ལྟ་དེ་དུས་འཁོར་འདྲ་བོ་ཡིན་པ་ཡིན་ནའང་ལྷ་སྒྲུང་རེད་འདུག་བ། གང་ཡིན་ཟེར་པ་ཡིན་ན་རིགས་ལྡན་རྒྱལ་པོ་ཟླ་བ་བཟང་པོ་གིས་སངས་རྒྱས་བཅོམ་ལྡན་འདས་ལ་བ་དེ་རེ་བ་ཞེ་པོ་ཅིག་ཞུས་ནས་གི་རེ་བ་ཞུས་ནས་གཞུག་ལ་དེ་ནས་དུས་འཁོར་དུ་གསུངས་ཡོད་རེད། དུས་འཁོར་དུ་གསུངས་ནས་གཞུག་ལ་དཔེ་དེ་རྒྱ་གར་ནང་ལ་དཔེ་ཡོད་མ་རེད། རྒྱ་གར་ནས་གི་དར་ཡོད་མ་རེད། ཁ་ཐུག་གི་ཁོ་རང་གི་ཤམ་བྷ་ལ་ཁྱེར་ནས་འགྲོ་ནས་གི་ཤམ་བྷ་ལ་ཡིན་ནས་གི་དུས་འཁོར་གི་ཆོས་དུ་སྤེལ་ནས། དུས་འཁོར་གི་ཆོས་དུ་ཤམ་བྷ་ལ་གི་ཡིན་ནས་གི་ད་ཞེ་པོ་ཅིག་ད་ཆ་འགྲོ་ལས་གཞུག་ལ་ད་ལོ་1000་ལྷག་ཙམ་གི་གཞུག་ལ་ད་རིགས་ལྡན་རྒྱལ་པོ་རྒྱ་གར་གི་ཧྲང་ཟིན་པའི་སྐབས་སུ་ད་རྒྱ་གར་གི་སློབ་དཔོན་འཇམ་པའི་རྡོ་རྗེ་ཟེར་གྱིས། ཤམ་བྷ་ལ་གི་ཡུལ་ལ་འགྲོ་ནས་གི་ད་ཁོ་རང་གི་དུས་འཁོར་ཟེར་ནས་གི་དུས་འཁོར་དེ་ཚུར་རྒྱ་གར་ལ་ཁྱེར་ཡོང་པ་རེད་ཟེར་ནས་གི་དོན་དག་དེ་ཟེར་གི་འདུག་ད་དེ་ལ་རྒྱུ་མཚན་ཙམ་དྲང་མོ་ག་ནས་མི་འདུག་བ། དཔྱད་པ་ཡག་པོ་བཏང་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་ཆོས་སུ་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་གསུང་བ་དང་མཉམ་པོ་གི་རྒྱ་གར་ནས་གི་དར་སྤེལ་མ་བཏང་ནས་གི་ཕར་ཤམ་བྷ་ལ་ཁུར་ནས་འགྲོ་ནས་གི་དུ་བ་ལ་དར་སྤེལ་བཏང་ནས་དེ་ནས་ལོ་1000་ཙམ་ཟིག་གི་རྗེས་ནས་གི་ཚུར། ད་མི་གཅིག་འགྲོ་ནས་གི་དེ་གི་ཁུར་ནས་ཡོང་ནས་གི་རྒྱ་གར་ལ་སྤེལ་དགོས་ཡ་རྒྱུ་མཚན་མི་འདུག་རྒྱུ་མཚན་རྩ་བ་ཡིན་ནི་མི་འདུག་ད་དེ་ཚོ་ཚང་མ་འོ་མདོ་རྒྱུད་བསམ་བློ་བཏང་པ་ཡིན་ན་རིག་པ་མགོ་མཚུངས་རེད་འདུག་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་རྒྱས་འབྲིང་བསྡུས་གསུམ་གསུངས་པ་ཡོད་རེད། གསུངས་ཡོད་པ་ཡིན་ན་ཡང་མི་ལ་དར་སྤེལ་བཏང་ཡོད་མ་རེད། དེ་འདྲའི་ག་བ་ཁྱེར་སོང་རེད་ཟེར་པ་ནི་ལུག་ལ་ཁྱེར་སོང་རེད། དེ་གཞུག་ལ་ད་ལྟ་དེ་ད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལུག་ནས་གི་ཡར་གདན་འདྲེན་བྱས་ནས་གི་དེ་ནས་མི་ལ་དར་སྤེལ་བཏང་ཡོད་ཟེར་གྱི་ཡོད་རེད་བ། ད་སངས་རྒྱས་ཀྱི་གསུང་གཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ལུག་གི་ཡུལ་དུ་ཁུར་ནས་གི་ལུག་ལ་ཁུར་ནས་དེ་ནས་མི་གཞན་པ་གཅིག་སངས་རྒྱས་སྐུ་གྲོངས་ནས་གི་ལོ་600་ཙམ་ཟིག་གཞུག་ལ་ལུག་ནས་གི་ཡར་ཁྱེར་དགོས་ཡ་རྒྱུ་མཚན་མི་འདུག་དེ་ཙམ་ཞིག་མ་ཟད། ད་རིག་པ་མགོ་མཚུངས་རེད་འདུག་དཔེ་དེ་ད་ལྟ་དེ་བྱམས་ཆོས་སྡེ་ལྔ་ཡིན་པ་ཡིན་ནའང་། དེ་ད་ལྟ་རྗེ་བཙུན་བྱམས་མགོན་གྱིས་གསུངས་པ་རེད། ཡིན་པ་ཡིན་ན་ཡང་ད་ལྟ་ཐོགས་མེད་ཀྱི་བྱམས་པ་དང་མཇལ་ནས་གི་གསན་ནས་གི་ཚུར་མི་ལ་དར་སྤེལ་བཏང་ཡོད་རེད་ཟེར་དེ་འདྲ་སྐད་ཆ་བཤད་གི་འདུག་དུས་ཚོད་མ་རིག་པ་མགོ་མཚུངས་ཀྱི་རེད་ད། དོན་དག་ག་རེ་ཟེར་གི་ཡོད་རེད་ཟེར་པ་ན་ད་མི་གཅིག་གིས་ངས་ཅིག་བརྩམས་ནས་གི་ངས་བརྩམས་པ་ཡིན་ཟེར་པ་ན་མི་དེ་ཚོ་ཡིད་ཆེས་ཡོད་མ་རེད་བ། ད་ཡིན་གཅིག་མིན་གཉིས་གི་དེ་ཁོང་དུ་སངས་རྒྱས་ཀྱིས་གསུངས་པ་རེད། བྱམས་པ་མགོན་པོས་གསུངས་པ་རེད། ཡང་མིན་པ་ཡིན་ན་རྗེ་བཙུན་འཇམ་པའི་དབྱངས་དེ་འདྲ་ཅིག་གསུངས་པ་རེད། གསུངས་པ་དེ་ངས་གོ་སོང་ངས་ཐོས་སོང་ཟེར་དགོས་ཀྱི་འདུག་བ། འགྲོ་སྟངས་ཁོ་རང་དེ་རེད་འདུག་ཨོ་ད་ག་ནང་བཞིན་དུ་ཁ་ཆེ་གི་སྟོན་པ་མ་ཧཱ་མུ་དུ་ཁོ་རང་འགྲོ་ཡིན་པ་ཡིན་ན་ཁོ་རང་ཡར་འགྲོ་ནས་གི་ད་ལྟ་དེ་དཀོན་མཆོག་དང་མཉམ་པོ་གི་འབྲེལ་བ་བྱེད་ཐུབ་སོང་། ཁ་ཐུབ་སོང་། དཀོན་མཆོག་ང་ལ་སྐད་ཆ་འདི་བཤད་སོང་། ང་དཀོན་མཆོག་གི་ཕོ་ཉ་ཡིན། མེ་སེན་ཇར་ཡིན་ཟེར་ནས་སྐད་ཆ་བཤད་གི་འདུག་ད་ག་ནང་བཞིན་དུ་ཡེ་ཤུའི་ཆོས་ལུགས་ཡིན་ན་ཡང་ད་ག་ནང་བཞིན་དུ་སྐད་ཆ་བཤད་གི་འདུག་ད་རྒྱུ་ཞིག་ཡིན་པ་ཡིན་ན་ཁོ་རང་ཚོས་ད་ལྟ་དེ་མ་ས་ཡ་ཟེར་ན་མི་འདུག་ད་ཁོ་རང་ཚོ་ཡང་ཁོ་རང་ཚོ་དེ་རིག་པ་གི་གཅིག་པ་རྐྱང་རེད་འདུག་ད་རུང་ནི་གི་ཁོ་རང་ཚོའི་ཆོས་བྱེད་མཁན་གི་ཆོས་དཔོན་དེ་སྒང་གི་ལྷ་ལ་འབྲེལ་བ་བྱས་ནས་གི་ལྷ་གི་དེའི་ཕོ་ཉ་དེ་ལ་སྐད་ཆ་བཤད་ནས་དེ་ནས་ཁོས་ལྷ་གི་ག་རེ་གསུངས་པ་དེ་བདེན་པ་དང་འཁྲུལ་བ་མེད་པ་ནོར་བ་མེད་པ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཁོས་ལྷ་དང་མཉམ་པོ་གི་འབྲེལ་བ་བཞག་གི་ཡོད་རེད། དེ་གི་ཁོའི་ཁ་ལ་ཉན་དགོས་རེད་ཟེར་ནས་གི་དོན་དག་ད་རིག་པ་ལས་སླ་བོ་ཞེ་པོ་ཅིག་སྒང་ནས་གི་ཆོས་དེ་སྤེལ་གི་འདུག་ཁོ་རང་ཚོས། གང་ཡིན་ཟེར་པ་ན་ང་འདྲ་བོ་ཡིན་པ་ཡིན་ན་ངས་སྐད་ཆ་བཤད་ན་ཡིད་ཆེས་ཀྱི་ཡོད་མ་རེད་བ། ངས་ལྷ་དང་མཉམ་པོ་སྐད་ཆ་བཤད་ཀྱི་ཡོད། ལྷ་ང་ལ་འདི་འདྲ་ཅིག་གསུངས་སོང་། དཀོན་མཆོག་ང་ལ་འདི་འདྲ་ཅིག་གསུངས་སོང་ཟེར་ནས་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ང་ལྷ་དང་མཉམ་པོ་གི་འབྲེལ་བ་ཡོད་མེད་དེ་ཁུངས་སྐྱེལ་ག་རེ་བྱས་ནས་གི་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ལ་ཡིད་ཆེས་མཁན་གི་མི་མང་པོ་ཞིག་ཅིག་དགོས་ཀྱི་ཡོད་རེད་བ། བསོད་ནམས་ཟེར་ཡ་དེ་ལྷ་དང་མཉམ་པོ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ནས་གི་ང་ད་དཔང་རྟགས་མི་མང་པོ་ཞིག་ཅིག་ངས་ལྷ་དང་མཉམ་པོ་སྐད་ཆ་བཤད་ཀྱི་ཡོད་པ་ཡིད་ཆེས་བྱེད་མཁན་ག་ཚད་ཅིག་མང་པ་ཡིན་ན་ངའི་སྐད་ཆ་བཤད་ལུགས་ཚང་མ་འོ་བདེན་པ་དང་དག་མ་འཁྲུལ་བ་མེད་པ་དེ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཞིག་ནི་གི་ད་ཁོ་རང་ཚོའི་ཆོས་ལུགས་ཟེར་ཡ་དེ་ཐེངས་དང་པོ་དེ་འདྲ་ཅིག་ཁོ་རང་ཚོའི་དེ་སྤེལ་འདུག་དེ་ཁ་ཆེ་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་དེ་ཚོས། ད་ག་ནང་བཞིན་དུ་ད་ང་ཚོ་དེ་གཞུག་ལ་ད་དེ་དུས་འཁོར་དང་། ད་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཡ་དང་། བྱམས་ཆོས་སྡེ་ལྔ་ཟེར་ཡ་དེ་ཚོ་ཚང་མ་དེ་འདྲ་ཅིག་སྤེལ་གི་འདུག་ སངས་རྒྱས་དངོས་སུ་གསུངས་པ་དེ་བདེན་བཞི་རེད་འདུག་བ། དེ་རེད་མ་གཞི་སྤྱིར་བཏང་གི་སངས་རྒྱས་ཀྱིས་དངོས་སུ་མ་གསུངས་པ་ཅིག་དེ་ནི་ལྷ་དང་ཀླུ་གང་ལྟར་ཀྱང་རིགས་ལྡན་རྒྱལ་པོ། འོ་དེ་འདྲ་ཅིག་གསུངས་ནས་ལྷ་ཡུལ་ཁུག་སོང་རེད། ཀླུ་ཡུལ་ཁུག་སོང་རེད། དེ་ནས་དེ་གཞུག་ལ་ལོ་1000་ལྷག་ཟིག་གཞུག་ལ་དང་ལོ་600 700་གཞུག་ལ་མི་ཡུལ་ལ་ཚུར་བལྟས་པ་རེད་ཟེར་ཡ་དེ་ཚོ་ཚང་མ་འོ་དྲང་མོ་བཤད་ན། དཔེ་དེ་མགོ་སྐོར་གཏོང་ཤེས་རེད་དོ། ད་དེང་སང་དེ་འདྲ་ཅིག་ནི་གི་དཔེ་དེ་གཏེར་རྫས་དེ་ཚོ་དང་། ད་ག་ནང་ཡིན་ད་གཏེར་སྟོན་མང་པོ་ཞིག་ཡོང་གི་འདུག་སོ་སོ་གི་བརྩམས་ནས་དེ་ནས་མར་སྦས་ནས་གཞུག་ལ་ལོ་མང་པོ་སྔོན་ན་བརྩམས་པ་རེད་ཟེར་ནས་དེ་འདྲ་གི་མགོ་སྐོར་མང་པོ་གཏོང་གི་འདུག་གང་ཡིན་ཟེར་བ་ནི་ང་ཚོ་དཔེ་དེ་Wild West་འདྲ་བོ་ཆགས་འདུག་ད་ལྟ་དེ་ང་ཚོ་བོད་པ་གི་ངོ་མ་ཆོས་སྤེལ་བའི་སྐབས་སུ་སྟངས་འཛིན་བྱེད་མཁན་དང་ཁོང་ཁྲོ་བྱེད་མཁན་མི་འདུག་མི་སུ་གཅིག་གི་སྒྲུང་བསྒྲིགས་ནས་གི་སྒྲུང་གཏམ་ཡག་པོ་ཅིག་བསྒྲིགས་ནས་གི་མི་མང་ལ་དར་སྤེལ་བཏང་བ་ཡིན་ན། མགོ་སྐོར་ག་ཚོད་བཏང་བ་ཡིན་ན་འདྲ་གི་འདུག་སི་ཀེ་མར་ཟེར་གི་འདུག་ག་ཚོད་བྱས་པ་ཡིན་ནའང་སྟངས་འཛིན་བྱེད་མཁན་དེ་མི་འདུག་ཨ་རི་འདྲ་བོ་ཡིན་པ་ཡིན་ནའང་རྩ་བ་ཉིད་ནས་གི་ཁོ་རང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་གི་ཆོས་ལུགས་དེ་ཚོ་སྟངས་འཛིན་བྱེད་ཀྱི་རེད། དཔེར་ན་རྒྱ་གར་གྱི་ཨོ་ཤོ་ཡིན་པ་ཡིན་ནའང་ཨ་རིས་རྩ་མེད་བཏང་ཡོད་རེད་བ། ད་ག་ནང་བཞིན་དུ་ཌེ་བིད་ཁུ་ཤི་ཡིན་པ་ཡིན་ནའང་ཨ་རིས་རྩ་མེད་བཏང་ཡོད་རེད་བ། གང་ཡིན་ཟེར་བ་ན་ཌེ་བིད་ཁུ་ཤི་ཟེར་ཡ་དེ་ཁོ་རང་ལྷ་གི་བུ་ཡིན་ཟེར་གྱི་ཡོད་རེད། ཁོ་རང་རྡོག་རྡོག་ལྷ་གི་སྲས་ཡིན་ཟེར་གྱི་ཡོད་རེད། ཁོ་རང་སྐད་ཆ་ག་རེ་བཤད་པ་དེ་ལྷ་གིས་མར་གསུངས་པ་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཞིག་ནི་ཁོ་རང་གི་དཔེ་དེ་ཆོས་ཚོགས་བཙུགས་ནས་གི་དཔེ་དེ་རྒྱ་སྐྱེད་ཞེ་པོ་ཅིག་འགྲོ་ནས་གི་ཁོ་རང་ལ་དད་པ་བྱེད་མཁན་དང་ཡིད་ཆེས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་ནས། དེ་ཨ་རིའི་བདེ་འཇགས་ལ་གནོད་ཀྱི་ཡོད་རེད་བ། དེ་ཙམ་དུ་མ་ཟད་ཁོ་རང་གི་ཁོ་རང་ལྷ་གི་སྲས་ཡིན་ཟེར་བ་དེ་བདེན་པ་མ་རེད། མི་མང་ལ་མགོ་སྐོར་གཏོང་བྱེད་རེད་ཟེར་ནས་གི་ཨ་རིས་ཁོ་རང་གི་ཆོས་སྒར་ལ་དཔེ་དེ་བཙན་འཛུལ་བྱས་ནས་གི་ཁོ་རང་བསད་པ་ཙམ་དུ་མ་ཟད་ད་མི་མང་པོ་སྐབས་དེ་དུས་གྲོངས་ཡོད་རེད། དེ་ཙམ་དུ་མ་ཟད་བོད་པ་ནུབ་ཕྱོགས་ལ་ད་ཆོས་སྤེལ་མཁན་དེ་ཚོ་ཡིན་པ་ཡིན་ནའང་སྤྱིར་བཏང་ད་གང་ལ་གང་འཚམ་ནུབ་ཕྱོགས་པ་དེ་ཚོ་སྟངས་འཛིན་བྱེད་གི་འདུག་བ། དཔེ་དེ་བོད་པ་ཆོས་པ་གཅིག་གཅིག་གིས་གཅིག་ལ་ལག་པ་འཆང་སོང་། བུ་མོ་གཅིག་ལ་ལག་པ་འཆང་སོང་། གཅིག་གཏོར་སོང་། དགེ་ཕྲུག་གཅིག་གཏོར་སོང་། བཅར་སོང་ཟེར་ནས་གི་དེ་འདྲ་གི་གནས་ཚུལ་མང་པོ་ཡོང་གི་འདུག་ཡོང་པ་དེ་ལ་ནུབ་ཕྱོགས་པ་གི་གསར་འགོད་པ་དེ་ཚོས་དོ་སྣང་བྱས་ནས་གི་ཞིབ་འཇུག་བྱ་གི་འདུག་དེ་ཙམ་དུ་མ་ཟད་ཁྲིམས་རྩོད་པ་དེ་ཚོས་ཁྲིམས་ལ་གཏུགས་པ་གི་དེ་འདྲ་གི་གནས་ཚུལ་ཡོང་གི་འདུག་དེ་ཚོ་ཚང་མ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་བ་ཡིན་ན། འདྲ་མི་འདྲ་བྱས་པ་ཡིན་ན་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ནས་གི་ཤེས་གསལ་མེད་པ། དེ་ལ་སྟངས་འཛིན་བྱེད་མཁན་ཡོད་པ། ཁོང་ཁྲོ་བྱེད་མཁན་ཡོད་པ་བསྟན་གྱི་ཡོད་རེད་བ། བོད་པ་གི་སྤྱི་ཚོགས་ནང་ལ་དེ་འདྲ་གི་གནས་ཚུལ་འདྲ་མི་འདྲ་བྱུང་གི་ཡོད་རེད། བྱུང་བ་ཡིན་ན་ཡང་དེ་འདྲ་གི་ད་ཉེས་པ་ཕོག་མཁན་དེ་ཚོས་སྐད་ཆ་བཤད་པ་ཡིན་ན་དེ་ལ་སྤྱི་ཚོགས་ཀྱི་རྒྱབ་སྐྱོར་བྱེད་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ལོ་200 300 400 500 ལོ་1000་སྔོན་དུ་བ་ལ་ཡིན་པ་ན་དངོས་གནས་དྲང་གནས་གི་ཨ་རིའི་དཔེ་དེ་Wild West་ཟེར་གྱི་ཡོད་དེ་འདྲ་བོ་ཆགས་འདུག་ག་རེ་བྱེད་ཆགས་འདུག་འོ་དེ་འདྲ་ཅིག་གི་ད་གནས་ཚུལ་དེ་ཚོ་ཡོང་རྒྱུ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ངས་གོང་ནས་གི་སྐུ་མདུན་གི་གསུང་དེ་དངོས་གནས་དྲང་གནས་གི་གསེར་ནག་གི་ཐིགས་པ་འདྲ་བོ་རེད། དེ་འདྲ་ཡིན་པ་སོང་ཙང་ངས་རྣམ་པ་ཚོ་ལ་བསྟན་པ་ཡིན། གང་ཡིན་ཟེར་བ་ཡིན་ན་ད་དེ་དུས་འཁོར་དང་ཡིན་ན་འདྲ་གི་འདུག་ཡུམ་ཡིན་ན་འདྲ་གི་འདུག་བྱམས་ཆོས་སྡེ་ལྔ་ཡིན་ན་འདྲ་གི་འདུག་དེ་ཚོ་ཚང་མ་སྟོན་པ་དངོས་སུ་གསུང་རྒྱུ་རེད་མི་འདུག་དོན་དངོས་ཆ་ནས་གི་སྟོན་པ་སྐུ་གྲོངས་ནས་གཞུག་ལ་ལོ་1000་ལྷག་གི་གཞུག་ལ་དང་ལོ་600་གི་གཞུག་ལ་གསར་དུ་ད་གཏེར་ནས་བཏོན་པ་ནང་བཞིན་དུ་བྱས་ནས་གི་ཡོང་པ་རེད་འདུག་དཔེར་ན་ང་འདྲ་བོ་ཡིན་པ་ནི་ང་ཤམ་བྷ་ལ་ལ་འགྲོ་ནས་གི་ཆོས་དེ་གསན་སོང་། གང་ཡིན་ཟེར་བ་ཡིན་ན་སྟོན་པ་གི་ལོ་1000་ལྷག་གི་སྔོན་ན་གསུང་རྒྱུ་རེད་ཟེར་ནས་སྐད་ཆ་ཞིག་ཡོད་རེད། ད་ང་ལ་སུས་ཡིད་ཆེས་བྱ་གི་ཡོད་རེད་ད། ངའི་དགེ་ཕྲུག་དེ་ཚོས་མ་གཞི་ཡིད་ཆེས་བྱེད་མཁན་ཡོད་མ་རེད། ཐེངས་དང་པོ་ངའི་དགེ་ཕྲུག་དེ་ཚོས་ཡིད་ཆེས་བྱས། དེ་ནས་ང་ལ་བརྟེན་ནས་གི་དེ་ཁེ་བཟང་རག་མཁན་དེ་ཚོ་དང་ངའི་སྒྲུང་བསྒྲིགས་ནས་གི་སྐད་ཆ་བཤད་པ་དེ་དེ་བེད་སྤྱོད་བཏང་ནས་གི་སོ་སོའི་འཚོ་བ་དང་ལེན་བྱེད་མཁན་དེ་ཚོ་ལ་ཁེ་བཟང་རག་གི་ཡོད་རེད་བ། དེ་ཚོ་བེད་སྤྱོད་གཏོང་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་cooperative་ཟེར་གྱི་འདུག་ནུབ་ཕྱོགས་ཀྱི་དེང་སང་དེ་དེ་འདྲ་བོ་ཆགས་འདུག cooperative། ཚོང་པ་དེ་ཚོ་ཆེན་པོ་དེ་ཚོ་ད་ལྟ་དེ་Apple་འདྲ་བོ་དང་Amazon་དེ་ཚོ་ཡིན་པ་ན་cooperative་རེད་བ། དེ་འདྲ་བོ་ཆགས་འདུག་མི་མང་པོ་ཞིག་གིས་དེ་ལ་མཉམ་ཞུགས་དེ་ནང་ལ་མཉམ་ཞུགས་བྱེད་མཁན་ངའི་དགེ་ཕྲུག་དང་ང་དང་འབྲེལ་བ་ཡོད་པ་ཚང་མ་ལ་དཔེ་ཕན་ཐོགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་བདེན་པ་རེད་བདེན་པ་རེད་ཟེར་ནས་གི་དགེ་རྒན་བརྩིས་པ་གཅིག་པོ་རེད་མི་འདུག་སོ་སོ་ཁེ་ཕན་ཆེད་དུ་ད་ག་ནང་བཞིན་དུ་བེད་སྤྱོད་གཏོང་གི་འདུག་ད་ཁ་སང་དེ་རིང་འདྲ་བོ་ཡིན་པ་ན་ང་ཚོ་འདི་རྫོགས་ཆེན་དུ་ནུབ་ཕྱོགས་ལ་དར་སྤེལ་ཞེ་པོ་གཏོང་གི་འདུག་ནམ་མཁའི་ནོར་བུ་རིན་པོ་ཆེ་འདི་ཚོ་ཡིན་པ་ཡིན་ན་རྫོགས་ཆེན་སྒང་ནས་ཁོ་ཆོས་ཚོགས་ཁོ་རང་བརྩིས་ནས་ཁོ་དཔེ་དེ་སྐད་གྲགས་ཞེ་པོ་ཅིག་བཞག་ཡོད་རེད། ད་དེ་ལ་རྗེས་འཇུག་པ་ཡོད་རེད། རྗེས་འཇུག་པ་ཡང་མ་མཐའ་ཡང་མི་1000་ལྷག་ཙམ་ཡོད་པ་རེད། རྫོགས་ཆེན་སྐྱོང་པ། དེ་འདྲ་བྱས་ནས་གི་ནུབ་ཕྱོགས་ལ་རྫོགས་ཆེན་སྐད་གྲགས་འགྲོ་གི་ཡོད་རེད། དེ་ནས་བོན་པོ་དེ་ཚོ་གི་ད་ལྟ་རྫོགས་ཆེན་གསུང་གི་འདུག་ད་བོན་པོ་གི་རྫོགས་ཆེན་ཁོ་ཚོ་ཡིན་ཟེར་གི་ཡོད་རེད། སྙེ་མ་གི་ཁོ་ཚོ་ཡིན་ཟེར་གི་ཡོད་རེད། ད་དངོས་ཡོད་ཐེངས་དང་པོ་གསུང་མཁན་དེ་སུ་ཡིན་ནོ་ད་ལྟ་ད་ཧ་གོ་ཡོད་མ་རེད། མདོར་བསྡུ་ང་ཚོ་དཔྱད་པ་ཟེར་ཡ་དེ་ག་བ་ཡིན་ན་གཏོང་དགོས་རེད། གང་ཡིན་ཟེར་བ་ན་ཀླད་པ་གི་དེ་ཡར་རྒྱས་འགྲོ་དགོས་པ་ཡིན་ན་དཔྱད་པ་ལ་མཐའ་མེད་པ་གཏོང་དགོས་རེད། སོ་སོ་གི་དཔྱད་པ་བཏང་ལ་སོ་སོ་གི་བཀའ་བསྒོ་བྱས་ནས་བསྡད་པ་ཡིན་ན་ཀླད་པ་ག་ལེ་ག་ལེ་རུལ་འགྲོ་ད། ཀླད་པ་ཟེར་ཡ་ཡིན་པ་ཡིན་ན་སྦྱོང་བརྡར་བྱ་དགོས་རེད། ལུས་ཕུང་སྦྱོང་བརྡར་བྱ་དགོས་འདུག་ད་ག་ནང་བཞིན་དུ་ཀླད་པ་ཡང་སྦྱོང་བརྡར་བྱ་དགོས་རེད། ཀླད་པ་སྦྱོང་བརྡར་མ་བྱས་པ་ཡིན་ན་དེ་ནས་ལོ་80་དང་ལོ་70་ལྷག་ཅིག་ལོན་ནས་གཞུག་ལ་དྲན་པ་འཐོར་འགྲོ་གི་འདུག་ཀླད་པ་གསལ་བོ་མེད་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཀླད་པ་དེ་གསལ་བོ་དགོས་པ་ཡིན་ན་ཀླད་པ་ཡང་ང་ཚོ་ལུས་རྩལ་སྦྱོང་པ་ནང་བཞིན་དུ་བྱས་ནས་ཀྱི་ཀླད་པ་ལ་སྦྱོང་བརྡར་དགོས་ཡོད་རེད། ཀླད་པ་ལ་སྦྱོང་བརྡར་དགོས་པ་ཡིན་ན་བསམ་བློ་འདྲ་མི་འདྲ་བཀག་རྒྱ་མེད་པའི་སྒོ་ནས་ཀྱི་བསམ་བློ་བཏང་ནས་ཀྱི་དཔྱད་པ་གཏོང་དགོས་རེད། དོན་དངོས་ཀྱི་གནས་ཚུལ་དེ་རྟོགས་ཡ་ཆེད་དུ་དཔྱད་པ་གཏོང་དགོས་རེད། འོ་དེ་འདྲ་ཡིན་པ་སོང་ཙང་འདི་རྣམ་པ་ཚོ་ལ་དཔྱད་གཞི་གི་ཚུལ་དུ་ཕུལ་བ་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།